Welcome back to Deep Platform. Please subscribe. ཨོ། རྣམ་པ་ལྷན་རྒྱས་ཁམས་བཟང་། ང་འདི་གྲས་སུ་གུ་རུ་སྤུན་གྲོལ་ཡིན། དེ་རིང་ངས་འདི་ནས་ཁ་རྩང་ངོ་མ་གི་བརྙན་གཅིག་གི་ད་ཅིག་ཁ་གསབ་གི་ཚོ་འདྲ་བོ་ཅིག་ཡིན། དེ་གང་ལ་ཟེར་ན་འདི་ཁ་རྩང་ངོ་མ་ངས་བརྙན་དུ་སྤེལ་བའི་རྗེས་སུ་ཁག་ཅིག་གི་ཁ་པར་འདྲ་སླེབས་ཀྱི་ནས། དེ་ནས་ང་ཁག་ཅིག་གི་བཤད་ན་དེ་ནས་ང་འདི་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱི་ཕྱོགས་ཀྱི་ནས་ཨ་ནི་དགེ་བཤེས་ལོག་སྨྲ་ཚར་གཅོད་ལ་ཅིག་སྡང་གི་འདུག་ཟེར། དེ་འདྲ་ཅིག་བཤད་སོང་། དེ་ཡིན་པའི་རྒྱུ་མཚན་དེ་དང་འབྲེལ་ནས་ངས་ཁ་གསབ་ཅིག་རྒྱག་གི་ཡིན། ངས་ཁ་རྩང་ངོ་མ་གི་བརྙན་དེའི་ནང་ན་གཅིག་ནས་ངས་མྱོང་ཚོར་ཞིག་བཤད་གོ་རེད། གཉིས་ཐད་དེ་ནས་ངས་དོན་དངོས་ཞིག་བཤད་གོ་རེད། ད་དང་པོ་མྱོང་ཚོར་ལ་མཚོན་པ་ཡིན་ན། ངའི་མྱོང་ཚོར་དེ་ཁྱེད་རང་ཚང་མ་ལ་འཕྲོད་པའི་ངེས་པ་དེ་ཡོད་མ་རེད། ང་རང་གི་མྱོང་ཚོར་ཅིག་བཤད་གོ་རེད། དེ་ག་རེ་རེད་ཟེར་ན། དགེ་བཤེས་ལོག་སྨྲ་ཚར་གཅོད་ཟེར་ཡག་གི་དེ་གི་ཅིག་ཡིག་རྩོམ་ཡི་གེ་གི་རྩོམ་དེ་ནི་ང་ལ་མི་27བསྐུར་སླེབས་སོང་། དེ་ལ་ཅིག་བལྟས་པ་ཡིན་ན། ད་ངས་དེ་གི་སྐད་ཆ་ལ་ཅིག་དེ་མགོ་ནས་ཕྱོགས་ངོས་གཉིས་ལ་བལྟས་དེ་ནི་མ་འགྲོ་ཐུབ་མ་སོང་ཟེར་ཡག་གི་ད་ངས་དེ་བཤད་གོ་རེད་བ། ཁྱེད་རང་དེབ་ལྟ་ཤེས་མཁན་དང་དེབ་མང་པོ་ལྟ་མཁན་དང་ཁྱེད་རང་གི་དེབ་ལ་བལྟས་ནས་འདི་གི་དུས་ཚོད་དེ་བརྒྱུད་རིམ་རིང་པོ་ཅིག་འགྲོ་ཚར་བའི་མི་གཅིག་ལ་མཚོན་པ་ན། དེབ་ཅིག་གསར་བ་ཅིག་ཐོན་པའི་སྐབས་ཐོག་དེ་ལ་ཁྱེད་དང་དཀར་ཆག་ལ་ཅིག་བལྟས། དེའི་འོག་ཁོ་གི་འགོ་བརྗོད་ལ་བལྟས། དེའི་འགམ་ན་ཁོ་གི་རྒྱུ་ཆ་གི་སྐོར་ནས་གསར་བ་ག་རེ་ག་རེ་འདུག་དེར་ཅིག་བལྟས་བསྡད་པ་ན་དེབ་དེ་གི་སྤྱི་ཁོག་ག་འདྲ་ཅིག་རེད། ཁོ་གི་ནས་ག་རེ་བཤད་གི་འདུག་ཟེར་ཏེ། དེ་ཚོད་ཅིག་ཧ་གོ་ཐུབ་ཀྱི་རེད། དེ་དེབ་ཆ་ཚང་ལ་ལྟ་དགོས་ཀྱི་མ་རེད། དེ་འདྲའི་ཟིན་པའི་རྒྱུ་མཚན་ད་དེབ་ལ་ལྟ་ཕྱོགས་དེ་ག་འདྲ་ཅིག་རེད། ཐོག་མར་དཀར་ཆག་ལ་ལྟ་གི་རེད། དཀར་ཆག་ལ་བལྟས་དུས་ན་དེའི་སྤྱི་སྒྲོམ་ཅིག་ཤེས་ཀྱི་རེད། ད་དེའི་དགེ་བཤེས་ལོག་སྨྲ་ཚར་གཅོད་ལ་མཚོན་པ་ནི་ཁོ་རང་གྲྭ་ས་ནས་བསྡད་ཀྱི། གྲྭ་ས་ནས་བསྡད་པའི་དགེ་བཤེས་མང་ཆེ་ཞིག་པ་ལ་དེ་འབྲི་བའི་སྐབས་དེ་ལ་དཀའ་ངལ་ཆེན་པོ་ཞིག་ར་ཡོད་རེད། དེའི་སྦྱོང་བ་ངེས་ཅན་ཞིག་བྱས་མེད་པ་ཡིན་ན། ད་དཔེ་མི་སྲིད་པའི་གྱོང་པོ་གི་རིགས་སུ་གྱུར་པ་དང་། དེ་ནས་ད་ཚིག་ཆག་རོ་གི་རིགས་སུ་གྱུར་པ་ཕྱོགས་གཅིག་ཏུ་བསྒྲིགས་པ་གི་བཟོ་འདྲ་ཅུང་དེ་འདྲའི་གི་མང་པོ་ཅིག་འབྲི་གི་རེད། དེ་ཡིན་པའི་རྒྱུ་མཚན་ད་གཅིག་ནས་ཁོ་རང་གི་དཀར་ཆག་དེ་ལ་བལྟས་པ་ན་དེབ་གི་སྤྱི་ཁོག་དེ་ག་རེ་བཤད་གི་འདུག་ཟེར་ན། ཁོ་རང་སྔར་བཞིན་དུ་རིག་ཚན་སྦྱང་མཁན་གྱི་ཁྱབ་ཁོངས་ནས་བལྟས་ཀྱི་ནས་ད་གཟོད་རྩིས་ཚན་ཟེར་ཡག་གི་འདི་གི་ཚན་རིག་གི་ནང་ན་ད་སྐྱེ་དངོས་ཚན་རིག་དང་དབང་རྩ་ཚན་རིག་འདི་ཚང་མ་ད་རྩིས་ཚན་གྱི་ཁྱབ་ཁོངས་ན་ཡོད་པ་ཅིག་རེད། རྩིས་ཚན་གྱི་ཁྱབ་ཁོངས་ན་ཡོད་བསྡད་པ་འདི་གི་ད་འགྲེལ་བརྗོད་ཅིག་ཁེལ་ཡོང་ཀྱི་ནས་ཨ་ནི་འདི་ད་ངས་བལྟས་ན་ཁོ་འདི་འདྲ་ཅིག་རེད་ཟེར་གི། རིག་ཚན་སྦྱང་མཁན་ཅིག་གིས་རྩིས་ཚན་གྱི་ནང་ལོགས་ཀྱི་འགྲེལ་བརྗོད་དེ་ཁེལ་ཡོང་ཀྱི་ནས་ཨ་ནི་ད་ཁོ་འདི་འདྲ་ཅིག་རེད་ཟེར། ད་ཁོ་གི་བརྩམས་ཆོས་ཀྱི་ངོ་བོ་གྲུབ་སྟངས་ཁོ་དེ་འདྲ་ཅིག་རེད་དོ། དེའི་སྒང་དེ་ལ་ད་གཞན་པ་ཅིག་ག་རེ་བཤད་གི་འདུག་ན། ཚན་རིག་འདི་ཤེས་དགོས་པ་ན་དབྱིན་ཇི་ཤེས་དགོས་རེད། ཨང་རྩིས་ཤེས་དགོས་རེད་ཟེར་གི་རེད། དེ་ན་ད་ནི་དེ་ག་རེ་རེད་ཟེར་ན། ང་ཚོ་གི་ཚན་རིག་པ་གི་འགྲེལ་བརྗོད་ཟེར་གྱི་འདི་ང་ཚོ་གི་ཧ་གོ་བ་ལ་ངེས་པར་དུ་ཚན་རིག་པ་ཞིག་ཆགས་དགོས་མ་རེད། སྐད་ཆ་རྡོག་རྡོག་བཤད་ན། ང་ཚོ་རིག་ཚན་ཁྱབ་ཁོངས་ཀྱི་སྦྱང་མཁན་ཅིག་གི་ཁྱབ་ཁོངས་ནས་ཁྱེད་རང་གི་སྐད་ཡིག་དེ་ཤེས། ཨ་ནི་ཚན་རིག་པ་གི་བརྩམས་ཆོས་བཀླགས་ནས་འདུག་བསྡད་ཡིན་ན། ཁོ་རང་གི་དེ་ན་ག་རེ་བཤད་གི་འདུག་ཟེར་གི་འགྲེལ་བརྗོད་དེ་ང་ཚོ་གི་ད་ཁོང་དུ་ཆུད་ཐུབ་ཀྱི་རེད། དེ་ང་ཚོ་གི་ཧ་གོ་ཐུབ་ཀྱི་རེད། དཔེ་མཚོན་གཅིག་བཤད་པ་ན། དེ་ནས་ཚན་རིག་པ་དེ་ནས་ད་ག་སོ་ནིའུ་ཊོན་གི་འོད་རིག་པ་ལ་ཞིབ་འཇུག་བྱས་ནས་ཉི་མ་གི་འོད་དེ་སའི་གོ་ལ་ཐོག་ལ་ཕོག་པ་ཡིན་ན་སྐར་ཆ་ཨ་ནི་ག་ཚད་ཅིག་འགོར་གི་འདུག་ཨ་ནི་ཉི་མ་དང་དེ་ནས་སའི་གོ་ལ་གཉིས་ཀྱི་བར་ཐག་དེ་ལ་ནི་སྤྱི་ལེ་ག་ཚད་འདུག་ཟེར་གི་དེ་གི་སྡོམ་རྩིས་ཅིག་ཡོད་རེད་པ། སྡོམ་རྩིས་དེ་གི་འགྲེལ་བརྗོད་དེ་ང་ཚོ་གི་ཧ་གོ་ཐུབ་ཀྱི་རེད། ང་ཚོ་ཚན་རིག་པ་མ་རེད་དེ། ཁོ་རང་གི་འགྲེལ་བརྗོད་འདི་ལ་ཅིག་བལྟས་ན་ཁོ་རང་གི་འགྲེལ་བརྗོད་དེ་ཚོ་ཅིག་རྒྱག་གི་འདུག་ཟེར་གི། དེ་འདྲ་ཅིག་རེད། དེ་ད་ཁོ་རང་ལ་ཆ་བཞག་ན་ཡང་སྐར་མ་དུ་བ་མཇུག་རིང་ཟེར་བ་དེ་ལ་ཅིག་མཚོན་པ་ནི་ང་རང་ཚོ་གི་ཅིག་བློ་ཡུལ་ལས་འགོངས་པ་གི་ཨ་ནི་ང་རང་ཚོ་གི་འགྲེལ་བརྗོད་རྒྱག་མ་ཤེས་པ་དེ་ཕལ་ཆེར་ཅིག་འཇིག་རྟེན་བྱེད་པོ་གི་ཅིག་བྱེད་ནུས་ཅིག་ལ་འབྲེལ་བ་འདུག་ཟེར་ས་གི་དེ་གི་འགྲེལ་བརྗོད་དེ་རང་ང་ཚོ་གི་དེ་ན་ཧ་གོ་གི་རེད། དེ་ཚོ་ཧ་གོ་བ་ལ་ངེས་པར་དུ་རྩིས་རིག་དེ་ཤེས་དགོས་མ་རེད། དེ་གི་གནད་དོན་དེ་གི་ཁྱབ་ཁོངས་ནས་བཤད་པ་ན་ཁོ་རང་གི་མ་གཞི་ནས་ཁོ་རང་གི་བསམ་བློ་གི་བྱེད་སྟངས་དེ་ན་ཁོ་གི་འགལ་འདུ་འདྲ་བོ་ཆེན་པོ་ཅིག་ཡོད་པ། དེ་འདྲའི་གཙོ་བོ་ཅིག་ཆགས་བསྡད་པ་ཅིག་རེད། གཉིས་ཐད་དེ་ད་ངས་བཤད་པ་ནང་བཞིན་ཁོ་རང་གི་ཚིག་གི་སྦྱོར་ཚུལ་དེ་མ་ལེགས་པ། ཚིག་གི་སྦྱོར་ཚུལ་གི་འགྲོ་སྟངས་ཆགས་མེད་པ་དེ་འདྲའི་ཅིག་ལ་མཚོན་པ་ན་ང་རང་དེབ་མང་པོ་བལྟས་ནས་ད་དེ་འདྲའི་ཅིག་ལ་མཚོན་པ་ན་ད་དེའི་གི་རིགས་སུ་གྱུར་པ་དེ་བཀླག་རྒྱུ་དངོས་གནས་དྲང་གནས་ད་ཉོབ་གི། སོ་སོ་གི་ཅིག་བྲིས་པ་ཡིན་ན་ད་དེང་སང་ལ་མཚོན་པ་ན་ཚིག་སྦྱོར་དེ་ལ་དམིགས་བསལ་གྱི་ད་དོ་སྣང་འདྲ་བོ་བྱེད་གི། ཚིག་གི་སྦྱོར་ཚུལ་གཞན་པ་གི་ཀློག་བདེ་བ་ཅིག་ཨ་ནི་ག་འདྲ་ཅིག་འབྲི་དགོས་འདུག་ཟེར་གི། ད་དེ་ལ་སོ་སོ་གི་ཅིག་ལུས་ངག་ཡིད་གསུམ་གྱི་ཤུགས་འགྲོ་ད་དེའི་སྒང་ལ་ད་ཤོར་འགྲོ་གི་འདུག་དེ་ག་ནང་བཞིན་གྱི་ད་གཞན་པ་ཞིག་གི་བྲིས་རྒྱུ་ལ་མཚོན་པ་ན་ཚིག་གི་སྦྱོར་ཚུལ་དེ་མ་ལེགས་པ་ཡིན་ན་ང་ཚོ་གི་བོད་གི་བརྡ་སྤྲོད་སྟངས་ཀྱི་ཡིག་སྐད་ཀྱི་བརྡ་སྤྲོད་སྟངས་འདི་གི་ཐོག་ལ་ཅིག་མ་སླེབས་པ་ན་ད་དངོས་གནས་དྲང་གནས་ཀློག་ཁག་པོ་འགྲོ་གི་རེད་དོ། དེ་ནས་བཀླགས་པ་ན་བཀླག་མི་འདོད་པ་དེ་ངས་དཔེ་གི་སྟེང་ནས་བཞག་པ་ན་ཟ་མི་འདོད་པའི་ཟས་ཤིག་ལ་འཕྲད་པ་ནང་བཞིན་གཅིག་པ་ཆགས་འགྲོ། དེ་ནས་ད་ཀློག་ཐུབ་ཀྱི་མི་འདུག་ད་དེའི་རིགས་སུ་གྱུར་པ་ཅིག་བཀླགས་པ་ན་ནི་དཀར་ཆག་ལ་ཞིག་དེ་ནས་ཁོ་རོབ་ཙམ་ཤེས་པ་ན། ད་ལྟ་ནི་མུ་མཐུད་ནས་བཀླགས་པ་ན་སོ་སོ་གི་དུས་ཚོད་འཕྲོ་བརླག་གི་བཟོ་འདྲ་བོ་ཅིག་རེད་ཤག་ཟེར། དེ་གཅིག་བཤད་དགོས་རེད། དེ་ད་ངས་དེ་རིང་གི་ཁ་སྣོན་གཅིག་ག་རེ་རེད་ཟེར་ན། ཁོ་རང་གིས་ཨ་ནི་ག་རེ་བཤད་གི་འདུག་ཟེར་ན། གཙོ་བོ་གཅིག་དེ་ནི་ང་ཚོ་གི་སྐྱེས་པ་རྣམས་ཀྱི་ཁམས་དཀར་དང་བུད་མེད་ཀྱི་ད་ཅིག་ད་ཁམས་དམར་ཟེར་ན་འདྲ། གང་ལྟར་ད་འདི་དབྱིན་ཇིའི་ནང་ན་ཨེག་ཟེར་གི་རེད། ད་ཨེག་དེ་ཐད་ཀར་བསྒྱུར་ན་སྒོ་ང་ཟེར་གི་རེད། དེ་སྒོ་ང་ཟེར་རྒྱུ་དེ་ལ་ཚོད་བསྡུས་ན་དེ་ཏག་ཏག་འདྲ་བོ་ཅིག་རེད། དེ་ག་རེ་ཟེར་ན། བུད་མེད་ཀྱི་བསམ་ཤེས་ཟེར་གི་བསམ་ཤེས་དེའི་ནང་དུ་ན་སྒོ་ང་དེ་ནི་ས་ཡ་མང་པོ་ཡོད་རེད། ད་དེ་སྒོ་ང་དེ་ཁོ་གི་སྨིན་རྒྱུ་གི་དུས་ཚོད་ཅིག་རེད། དེ་གི་སྒོ་ང་དེ་སྨིན་པ་ཡིན་ན་ཁོ་གི་ད་ཕར་ཨ་ནི་བུ་སྣོད་ནང་མར་ཟག་འགྲོ་གི་འདུག་ཟེར་གི། ཁོ་གི་ད་བསམ་ཤེས་ཀྱི་ནང་ནས་ཨ་ནི་མངལ་བུམ་དང་ཨ་ནི་ཡང་ན་བུ་སྣོད་ཀྱི་ནང་དུ་ལ་སྒོ་ང་དེ་གློད་གཏོང་བྱེད་ཀྱི་རེད། གློད་གཏོང་བྱས་ནས་དེ་ནས་དེ་སྐབས་ཐོག་དེ་ན་ ང་རང་ཚོ་གི་སྐྱེས་པ་གི་ཁམས་དཀར་དེ་ད་བུ་སྣོད་ནང་བསགས་པ་ཡིན་ན། ད་གཟོད་ཁོ་རང་གཉིས་ཀ་འཕྲད་སྦྱོར་གི་བྱུང་ན་ནི་མངལ་ཆགས་པ་གི་ད་འགོ་རྩོམ་གི་རེད། དེ་འདྲའི་ཞིག་འཕྲད་སྦྱོར་བྱུང་ནས་ཉིན་21གི་རྗེས་སུ་ད་གཟོད་གཞི་ནས་ང་ཚོ་གི་སྐྱེ་འཕེལ་མ་ལག་ཟེར་གྱི་སྦྱོར་བ་དེ་ད་འགོ་རྩོམ་གི་འདུག། ད་ནི་ཚན་རིག་གི་སྟེང་ནས་འགྲེལ་བརྗོད་དེ་ཆོག་གི་རེད། དེ་འདྲའི་ཅིག་ལ་གཞི་བཞག་ནས་ད་ཁོ་གིས་ནི་ག་ཞིག་ང་ཚོ་གི་ཁམས་དཀར་དང་ནི་སྐྱེས་མ་གི་སྒོ་ང་དེ་གཉིས་ཀ་མ་གཞི་ནས་སྟེང་ནས་ད་ཁོ་གི་ཚེ་སྲོག་ངོ་བོ་གྲུབ་པ་ཞིག་རེད། དེ་ཡིན་པའི་རྒྱུ་མཚན་དེ་ལ་ཚེ་སྲོག་གསར་བ་ཞིག་ཞུགས་དགོས་དོན་ཅང་ཡོད་མ་རེད། ད་ཁོ་དེ་བཤད་གོ་རེད་བ། དེ་བཤད་པ་ཡིན་ན་ད་འདི་དབང་རྩ་ཚན་རིག་པ་གི་འགྲེལ་བརྗོད་དེ་འདྲ་ཅིག་རྒྱག་གི་ཡོད་རེད། དེ་ན་ད་འདི་དབང་རྩ་ཚན་རིག་པ་དང་སངས་རྒྱས་ཆོས་ལུགས་ཀྱི་ཚན་རིག་སྦྱང་མཁན་དང་ད་འདི་ཚོ་ཁོ་གི་འཕྲད་སྦྱོར་བྱུང་ནས་བགྲོ་གླེང་བྱེད་པའི་སྐབས་ཐོག་ད་ཁོ་ཚོའི་བར་ན་རྩོད་གླེང་གཅིག་ག་རེ་འགྲོ་གི་ཡོད་རེད། དེ་ཚོ་ད་ཕར་དྲི་བ་འདྲི་དགོས་རེད། དབང་རྩ་ཚན་རིག་པ་ལ། དེ་ནས་ད་ང་ཚོ་གི་ཁམས་དཀར་པོ་དང་དེ་ནས་ཁམས་དམར་པོ་ཟེར་ན་འདྲ། དེ་ནས་སྒོ་ང་ཟེར་ན་འདྲ། དེ་གཉིས་ཀ་འཕྲད་སྦྱོར་བྱུང་ནས་ཉིན་21གི་རྗེས་སུ་མ་གཏོགས་སྐྱེ་འཕེལ་མ་ལག་གི་འགོ་རྩོམ་མི་ཐུབ་པའི་གི་རྒྱུ་མཚན་གང་རེད། ཨོ་ཁེ། ད་དེའི་དྲི་བ་འདི་དྲིས་པ་ན་དབང་རྩ་ཚན་རིག་པ་གི་ད་ཁོ་གི་དུས་ཚོད་ཀྱི་ཁྱབ་ཁོངས་ནས་ཚོ་གི་རིམ་འགྱུར་ཅན་ཟེར། གཅིག་གྱུར་ཅན་མ་རེད་ཤག་ཨ་ནི་གཅིག་གྱུར་མ་ཡིན་པ་གི་རྒྱུ་མཚན་འདི་ག་རེ་རེད། ད་དེ་དྲིས་པ་ན་ཁོ་རང་ཚོ་ལ་འདི་རེད་ཟེར་ཟེར་ཟེར་དང་དང་ཟེར་ད་དུང་ཁོ་རང་ཚོ་བཤད་རྒྱུ་ཡོད་མ་རེད། ད་མ་འོངས་པ་ལ་ཁོ་རང་ཚོ་གི་བཤད་སྲིད་པ་ཅིག་རེད། ད་གང་ལྟར་ད་ལྟ་གི་ཚུལ་དུ་ད་ཁོ་རང་གི་འདི་རེད་ཟེར་ནས་ཁོ་རང་གི་གཟུགས་ཅན་ནང་བཞིན་གི་ཁོ་རང་ཚོ་སྟོན་རྒྱུ་དེ་རག་གི་ཡོད་མ་རེད། དེ་སྟོན་རྒྱུ་མེད་པའི་སྐབས་ལ་ཨ་ནི་ད་སངས་རྒྱས་པ་གི་དེ་ནས་ད་གི་ཚན་རིག་སྦྱང་མཁན་གི་དེ་ནས་དེ་དག་གི་ད་ག་རེ་རྩོད་པ་རྒྱག་གི་ཡོད་རེད་དེ་ཟེར་ན། རྣམ་ཤེས་ཟེར་གྱི་དེ་མ་ཞུགས་པ་ན་སྐྱེ་འཕེལ་མ་ལག་གི་འགོ་རྩོམ་ཐུབ་ཀྱི་མ་རེད་ཟེར། དེ་རྩོད་པ་རྒྱག་གི་རེད་ཁོ་རང་ཚོ་གི། ད་ཉིན་21གི་རིང་དེ་ལ་ད་རྣམ་ཤེས་དེ་ལྷུམས་སུ་ཞུགས་པ་ཟེར་གི་དེ་འདྲའི་གི་རྣམ་ཤེས་དེ་ཁོ་གི་ད་ཅིག་ཁོ་རང་ལ་འཕྲད་སྦྱོར་བྱུང་བ་ཡིན་ན་གཞི་ནས་ད་ཁོ་གི་ཅིག་སྐྱེ་འཕེལ་མ་ལག་གི་འགོ་རྩོམ་དགོས་རེད་ཟེར། རྣམ་ཤེས་དེ་ད་ཉི་མ་21གི་རིང་ལ་མ་གཏོགས་ཁོའི་རྣམ་ཤེས་དེ་ལྷུམས་སུ་ཞུགས་མི་ཐུབ་པ་གི་རྒྱུ་མཚན་དེ་གང་ལ་འབྲེལ་བསྡད་ཡོད་རེད་དེ་ཟེར་ན། སངས་རྒྱས་ཡུལ་གྱི་གཞུང་འདི་ནི་ཁོ་གི་བར་དོ་ཟེར་ཡ་ཅིག་བཤད་དགོས་རེད། བར་དོ་གི་ཁམས་འདི་དང་འདི་གི་འཕྲད་སྦྱོར་འདི་དག་ལ་བལྟས་བསྡད་པ་ན་དུས་ཚོད་ཀྱི་བར་དུ་ནི་ཁོ་འདི་གི་འཕྲོད་ས་ཅིག་འདུག་ཟེར། དེ་འདྲའི་ཅིག་བཤད་པ་ན་ཚན་རིག་པ་དེ་དག་གི་གཏམ་དེ་དེ་གི་འགྲེལ་བརྗོད་དེ་གོ་མ་མྱོང་བ་གི་རྒྱུ་མཚན་དེ་གི་དབང་གིས་ཁོ་རང་ཚོ་དེ་ལ་ཉན་འཇོག་བྱེད་དགོས་རེད། ཁོ་རང་ཚོ་གི་སྟེང་ནས་དེ་ཁས་ལེན་བྱེད་ཐུབ་དགོས་མ་རེད། ད་དེ་རེད་ཟེར་དེ་འདྲ་བྱེད་དགོས་མ། དེ་རེད་ཟེར་དགོས་ན་ཁོ་རང་ཚོ་གི་གཟུགས་ཅན་གྱི་དཔང་རྟགས་ཅིག་སྟོན་རྒྱུ་དགོས་རེད། དེ་འདྲའི་ཟིག་ཡིན་པའི་རྒྱུ་མཚན་དེ་ཁོ་རང་གི་བར་ན་དེ་འདྲའི་གི་བགྲོ་གླེང་ཅིག་འགྲོ་དགོས་རེད། བགྲོ་གླེང་དེ་བྱེད་པའི་སྐབས་ཐོག་དེ་ལ་གཅིག་རྒྱལ་ནས་གཅིག་ཕམ་ཟེར་དེ་འདྲའི་ད་སྔ་བར་དུ་དེ་འདྲའི་བྱུང་མྱོང་ཡོད་མ་རེད། དེ་ལ་མཚོན་པ་དང་ང་རང་ལ་འགི་ལྟ་སྟངས་གི་སྒང་ནས་བཤད་པ་ན་ངས་གོང་ནས་བཤད་པ་ནང་བཞིན་གི་དེ་ནས་རྩོད་པ་རྒྱག་མཁན་དེ་དག་དེ་ལ་རྒྱུ་མཚན་ངེས་ཅན་ཅིག་ཡོད་རེད། དེ་ནས་ཚན་རིག་གི་སྡེ་འདི་ན་དེ་ནས་ད་ཅིག་ཁམས་དཀར་དམར་གཉིས་ཀ་འཕྲད་སྦྱོར་བྱུང་བའི་གི་ཉིན་21གི་རྗེས་སུ་སྐྱེ་འཕེལ་མ་ལག་གི་འགོ་རྩོམ་མ་ཐུབ་པ་གི་རྒྱུ་མཚན་འདི་ག་རེ་རེད་དེ་བཤད་པ་ཡིན་ན། ད་དེ་གསལ་གསལ་ཐང་ཐང་དུ་ཁོ་རང་ཚོ་ལ་བཤད་རྒྱུ་ཡོད། དེ་བཤད་པ་བཤད་རྒྱུ་མེད་ན་ད་ང་རང་ཚོ་གི་ཅིག་སངས་རྒྱས་པ་གི་འདི་དག་གིས་ད་ག་རེ་ད་དེ་རྣམ་ཤེས་དེ་ཞུགས་དགོས་རེད་དེ་ཟེར་པ་ན་ད་དེ་ལ་རྒྱུ་མཚན་ཡོད་རེད། ད་དེ་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད་ཟེར་ན་དེ་ཟེར་ན་འགྲིག་གོ་མ་རེད། ད་ཁོ་རང་ཚོ་གི་བཤད་བསྡད་པ་གི་ནི་ང་ཚོ་གི་ཁམས་དཀར་གི་ནང་ན་ཚེ་སྲོག་ཡོད་པ་དང་། དེ་ནི་ད་ནི་བུད་མེད་ཀྱི་བསམ་སེ་ནས་བྱུང་བསྡད་པའི་གི་སྒོ་ང་དེ་དག་ན་ཚེ་སྲོག་ངོ་བོ་ཅིག་རེད་ཟེར་ན། ད་དེ་ནི་རྩིས་ཚན་གི་ཁྱབ་ཁོངས་ན་བཤད་བསྡད་པ་གི་ནི་ལའིཕ་ཟེར་ཡ་གི་ཚེ་སྲོག་ཟེར་གྱི་དེ་ལ་མཚོན་པ་ན་ཁོ་རང་ཚོ་གི་དེ་ནི་དབུགས་འབྱིན་རྔུབ་བྱེད་ཐུབ་པ། དེ་ནི་ད་ཁོ་གི་ཅིག་རང་ཉིད་ཀྱི་ངོ་བོ་འདྲ་བཟོ་བྱེད་ཐུབ་པ། དེ་ནི་རང་གི་རིགས་རྒྱུན་ཕྱི་མ་རྒྱུད་སྤེལ་བྱེད་ཐུབ་པ། དེ་ནི་ཁོར་ཡུག་དང་བསྟུན་འགྱུར་བྱེད་ཐུབ་པ། དམིགས་བསལ་གྱི་རྡུལ་ཕྲ་ཕུང་ཕན་ཚུན་བར་ནས་ཁོ་རང་བསྟུན་འགྱུར་ནས་བསྟུན་ནས་ད་ཁོ་གི་འགྱུར་ལྡོག་འགྲོ་ཐུབ་པ་གི། དེ་འདྲའི་ད་ཚེ་སྲོག་ཟེར་གི་རེད། ད་དཔེར་ན་རྩི་ཤིང་དང་སྲོག་ཆགས། ད་ཅིག་མེ་ཏོག་དང་སྐྱེ་དངོས་ད་ཚང་མ་ལ་ཁོ་རང་ཚོ་ཚེ་སྲོག་ཡོད་ཟེར་གི་རེད་བ། ཚེ་སྲོག་ཡོད་ཟེར་གི་དེ་གོ་དོན་གཞན་པ་ཞིག་དང་བཤད་ན། སྐྱེ་ལྡན་སྐྱེ་རྒྱུ་ཡོད་པ་གི་རིགས་སུ་སྐྱེ་བ་ལ་སྐྱེ་འཕེལ་གི་རང་བཞིན་ཅན་ལ་ཁོ་ཚེ་སྲོག་ཟེར། ད་ཁོ་དེ་འདྲའི་ཅིག་ནས་བཤད་དགོས་རེད། དེ་བཤད་པ་ན་ང་ཚོ་གི་རྣམ་ཤེས་སྨྲ་བ་དག་གིས་ཁོ་གི་ཚེ་སྲོག་ཟེར་ངོས་འཛིན་དུ་དང་ཚན་རིག་གི་ཁྱབ་ཁོངས་དུ་ནས་དེ་ངས་དེ་གཉིས་ཀ་རྩ་བ་ནས་ཁོ་འདྲ་གི་མ་རེད། མི་འདྲ་བའི་རྒྱུ་མཚན་འདི་གཉིས་ཀྱི་རྒྱལ་ཕམ་དེ་ཨ་ནི་ད་སྔ་བ་དེ་སུ་གཅིག་ལ་དེ་བྱུང་ཡོད་མ་རེད། དེ་འདྲའི་ཞིག་རེད། དེ་ཡིན་པའི་རྒྱུ་མཚན་ད་ནི་གོང་ནས་བཤད་པ་ནང་བཞིན་གྱི་དེ་ནས་ད་ང་རང་ཚོ་གི་སྡེ་འདི་ན་ཅིག་རྩོད་པ་རྒྱག་གི་ཡོད་པ་གི་ཉིན་21གི་རིང་འདི་ལ་ད་ཁོ་གི་རྣམ་ཤེས་དེ་ལྷུམས་སུ་ཞུགས་མ་ཐུབ་པ་ཡིན་ན། ད་ནི་ང་ཚོ་གི་སྐྱེ་འཕེལ་མ་ལག་གི་འགོ་རྩོམ་ཐུབ་ཀྱི་ཡོད་མ་རེད་ཟེར། དེ་ལ་རྒྱུ་མཚན་ཅིག་ཡོད་རེད། ད་འདི་གི་རྩོད་གཞི་དེ་ཆེས་མཐོ་རིམ་གྱི་རིག་གཞུང་ཞིབ་འཇུག་པ་གི་དེ་འདི་རྒྱུན་རིང་པོ་དེ་ལྷག་སྲིད་པ་གི་གནས་སྟངས་དེ་འདྲའི་ཅིག་རེད། ངས་དེ་འདྲའི་ཅིག་བསམ་གི་འདུག་རེད་བ། དེ་འདྲའི་ཅིག་རེད། གཉིས་ནས་ད་དོན་དངོས་ཀྱི་ཆ་དེ་ག་རེ་རེད་ཟེར་ན། མཁན་པོ་ཚུལ་ཁྲིམས་བློ་གྲོས་འདི་ད་ལོ་གསུམ་མཁན་པོ་ཡིན་པ་ལ་སོགས་པ་དེ་འདྲའི་ཅིག་བཤད་ཀྱི་ནས་ནི་ཁོ་གི་སློབ་གྲྭ་ལ་སོང་མ་མྱོང་བ་གི་རྒྱུ་མཚན་ཞིག་ལ་བྱས་ནས་ཁོ་ཚན་རིག་དེ་ཤེས་གི་མ་རེད་ཟེར་ཅིག་ཡོད་རེད་བ། དེ་ཚོ་ནི་སྐད་ཆ་དྲང་མོ་མ་རེད། དྲང་གཏམ་ཅིག་མ་རེད། དེ་རྒྱུ་མཚན་ག་རེ། ངས་གོང་ནས་བཤད་པ་ནང་བཞིན་གི་ཚན་རིག་པ་གི་འགྲེལ་བརྗོད་འདི་ཤེས་པ་ལ་སློབ་གྲྭ་ནང་ངེས་པར་དུ་ད་འགྲོ་དགོས་གི་མ་རེད། སོ་སོ་ལ་བརྩོན་འགྲུས་ལྡན་པ་ཡིན་ན། སོ་སོ་གི་དེ་བལྟས་པ་ཡིན་ན་ཚན་རིག་པ་གི་འགྲེལ་བརྗོད་དེ། ཁྱོད་རྩིས་ཚན་སྦྱང་མཁན་ཡིན་ན་འདྲ། རིག་ཚན་སྦྱང་མཁན་ཅིག་ལ་མཚོན་པ་ན་ཁྱེད་རང་གིས་བལྟས་པ་ཡིན་ན་དེ་ཧ་གོ་ཐུབ་ཀྱི་རེད། དེ་གི་ སྐད་ཡིག་ཟེར་ཡ་དེ་ནི་ད་ཕན་ཚུན་བརྡ་སྤྲོད་བྱེད་ཀྱི་ད་ལག་ཆ་ཅིག་རེད་པ། ཁོ་གི་བརྡ་སྤྲོད་གོ་ར། བརྡ་སྤྲོད་གི་བརྒྱུད་རིམ་དེའི་ཁྲོད་ནས་ང་ཚོ་གི་བརྡ་སྤྲོད་བྱེད་ཀྱི་མ་ལག་དེ་ཧ་གོ་བ་ཡིན་ན། ཨ་ནི་ཁོ་རང་གི་ནང་ན་ནི་ག་རེ་བརྡ་སྤྲོད་གི་འདུག་ཟེར་ཡ་དེ་ང་ཚོ་གི་ཧ་གོ་ཐུབ་ཀྱི་རེད་པ། དེ་འདྲ་ཟིག་ཡིན་པའི་རྒྱུ་མཚན་གྱིས་ད་ང་རང་ཚོ་སློབ་གྲྭ་མ་སོང་པ་ཡིན་ན་དེ་སོ་སོ་གི་བརྩོན་འགྲུས་དེ་ནི་དེབ་ལ་བལྟས་པ་ཡིན་ན། དེ་གི་འགྲེལ་བརྗོད་དེ་ང་ཚོ་སུ་འདྲ་ཅིག་གིས་ན་ཧ་གོ་ཐུབ་ཀྱི་རེད། དེ་ཡིན་པའི་རྒྱུ་མཚན་ད་མཁན་པོ་ཚེ་རིང་བློ་གྲོས་ཁོ་གི་ད་ཅིག་ད་ལྟ་གི་བར་དུ་སོ་སོ་གི་དེབ་འདྲ་མིན་སྣ་ཚོགས་ལ་ལྟ་རྒྱུ་གི་མཚམས་མ་བཞག་པ་དང་། དེ་ནས་སློབ་གཉེར་བྱེད་རྒྱུ་ལ་སོགས་པ་མཚམས་མ་བཞག་པ་ཡིན་ན། རང་བཞིན་གྱི་མང་པོ་ཞིག་བལྟས་བསྡད་པ་ན་དེ་དང་དེ་ཡོད་གི་ཁོ་གི་གནས་ཚུལ་མང་པོ་ཞིག་ཁོ་རང་ལ་རག་འགྲོ་གི་ར། དེ་ལྷག་པ་ན་དུ་སུ་བསམ་གཞིག་འགྲོ་བཏང་ན་ཁོ་འདི་འདྲ་ཅིག་རེད་ཟེར་ཡ་གི་དེ་འདྲའི་འགལ་འདུ་དེ་ཁོ་རང་གི་འགྲེལ་བརྗོད་བྱེད་ཤེས་ཀྱི་རེད། དེ་ཁོ་ཙམ་དུ་མ་ཟད་ང་ཚོ་སུ་འདྲ་ཅིག་གི་ལ་མཚོན་པ་ན་དེ་གི་རང་ཉིད་ཀྱི་བརྩོན་འགྲུས་བསྟེན་གྱི་ནི་དེ་འདྲ་ཅིག་བལྟས་པ་ཡིན་ན། དེ་ཤེས་ཐུབ་ཀྱི་རེད། དེ་ཡིན་པའི་རྒྱུ་མཚན་དུ་ང་ཚོ་གི་རྒྱུ་འབྲས་ཀྱི་ཆོས་ཉིད་ཟེར་ན་དེ་རེད། སོ་སོ་གི་རྒྱུ་དེ་བསགས་པ་ན་འབྲས་བུ་དེ་སྐྱེ་གི་རེད་བ། དེ་ཡིན་པའི་རྒྱུ་མཚན་དུ་སོ་སོ་གི་བརྩོན་འགྲུས་དེ་ནི་དེབ་སྣ་ཚོགས་ལ་བལྟས་པ་ན་དེབ་དེའི་ནང་ན་བཤད་བསྡད་པ་གི་ཆ་འཕྲིན་དང་གནས་ཚུལ་གསར་བ་གི་རིགས་ཚན་མང་པོ་ཧ་གོ་བ་ན་དེ་ག་རེ་བཤད་གི་འདུག་ཟེར་དེ་ང་ཚོ་གི་གོ་བ་དེ་ཆགས་ཐུབ་ཀྱི་རེད། དེ་གཅིག་རེད། གཉིས་ཐད་དེ་ནི་དེང་སང་གི་དུས་རབས་21་པ་གི་དུས་རབས་འདི་ད་དཔེར་ན་ཅིག་སྔོན་མ་གི་དུས་རབས་དང་འདྲ་གི་མ་རེད། དམིགས་བསལ་གི་དྲ་རྒྱ་གི་དུས་སྐབས་ན་ཆ་འཕྲིན་གི་དུས་སྐབས་འདི་འཛམ་བུ་གླིང་གི་འགྲན་བསྡུར་དེ་ཧ་ཅང་གི་སྐྱེན་པོ་ཞིག་གི་སྐབས་ཐོག་ལ་འཁེལ་བསྡད་ཡོད་རེད། དེ་འདྲའི་ཟིག་ཡིན་པའི་རྒྱུ་མཚན་ད་འཛམ་བུ་གླིང་གི་སྐོར་གི་རིག་གནས་དང་ཤེས་བྱ་འདི་སྦྱང་ས་གི་ལ་ཅིག་མཚོན་པ་ན་དྲ་ཐོག་ནས་ད་མང་པོ་ཅིག་དུས་ཚོད་ཐུང་ཐུང་ནང་ལ་ཤེས་ཐུབ་པ་གི་ད་གོ་སྐབས་དེ་བྱུང་གི་རེད། དེ་འདྲའི་ཟིག་ཡིན་པའི་རྒྱུ་མཚན་ད་ངེས་པར་དུ་ད་སྒོ་གཅིག་གི་རྒྱུད་ལས་ད་སློབ་གྲྭ་དག་གི་ནང་སོང་བྱས་ནས་སློབ་ཡོན་སྤྲད་ལས་དགེ་རྒན་ལ་སོང་ནས་འདུག་སེ་བསྟེན་བྱས་ནས་དེ་འདྲའི་མ་སྦྱངས། དེ་འདྲའི་གི་བརྒྱུད་ལམ་དེ་མ་བརྒྱུད་ན་ལ་ཚན་རིག་གི་ཤེས་བྱ་ཟེར་གྱི་འདི་གི་འགྲེལ་བརྗོད་དེ་ང་ཚོ་གི་ཧ་གོ་ཐུབ་ཀྱི་རེད། ཡིན་པ་ན་ཁྱེད་ཚན་རིག་པ་ཞིག་ཆགས་ཀྱི་ཡིན་དེ་ཟེར་ན་ངེས་པར་དུ་ཁྱོད་རང་སློབ་གྲྭ་ནང་སོང་བྱས་རེད། དེ་ནས་ཨང་རྩིས་ལ་སོགས་པ་སྦྱངས་ནས་རིམ་གྱིས་ཚོད་ལྟ་དང་ལག་ལེན་ལ་ད་མང་པོ་ཟིག་བརྒྱུད་ནས་ད་གཟོད་ཁྱོད་ཚན་རིག་པ་ཆགས་ཀྱི་ཡོད་ནས་དང་། དེ་མ་གཏོགས་ཁྱོད་ཚན་རིག་པ་མི་ཆགས་པ་དང་ཚན་རིག་པ་གི་འགྲེལ་བརྗོད་དེ་ཧ་གོ་བར་བྱེད་པ་ཡི་བཤད་ཀྱི་ཡིན་དེ་བསམ་པ་ཡིན་ན་ཁྱོད་ངེས་པར་དུ་ད་སློབ་གྲྭ་ནང་འགྲོ་མི་དགོས་པ་འདི་ང་ཚོ་ཚང་མ་གི་དོན་དངོས་ཅིག་རེད། འདི་ཨ་ནི་ཧ་གོ་ཐུབ་གི། ལྷག་པར་དུ་ཁ་སང་དེ་རིང་AI་གི་ད་དུས་རིམ་འདི་འདྲ་ཅིག་སྐབས་ཐོག་ལ་ཅིག་སླེབས་ཡོང་བའི་སྐབས་ཐོག་དེ་ལ་འདི་གི་འཇིག་རྟེན་ཁམས་གི་ད་ཤེས་བྱ་མཐའ་དག་ད་གི་དུས་གཅིག་དང་གནས་གཅིག་ལ་བསྡུས་ནས་ད་འདི་འདྲའི་ཅིག་ནས་བསྡད་པའི་སྐབས་ཐོག་དེ་ལ་ད་དཔེར་ན་དྲི་བ་ག་རེ་དྲིས་དྲིས་འདྲ་བོ་ཅིག་རེད་དོ། དེ་འདྲའི་སྐབས་ཐོག་དེ་ན་ད་ལན་ཆ་ཚང་ད་ཁྱོད་རང་ཅིག་སློབ་གྲྭ་ལ་འགྲོ་མ་དགོས་པའི་ཁྱབ་ཁོངས་དེ་ནས་དེ་རག་འགྲོ་གི་རེད་ཡ། དེ་རག་པའི་དུས་སྐབས་འདི་འདྲའི་ཅིག་གི་ནང་དེ་ལ་ད་ཁྱོད་སོང་ནས་ད་སློབ་གྲྭ་ནང་སོང་ད་ཁོས་འདི་འདྲའི་འདི་འདྲའི་ཅིག་སྦྱངས་བཞག་པ་ཡིན་ནི་ང་དོ་སྣང་བྱེད་གི་མི་འདུག་ངའི་སྐད་ཆ་ལ་ཞེ་དྲག་ཅིག་ཉན་གི་མི་འདུག་ཁོ་ཚོས་དེ་ཤེས་གི་མ་རེད། དེ་ཟེར་ན་ད། འཛམ་བུ་གླིང་འགྱུར་ནས་སློབ་གཉེར་བྱེད་སྟངས་ཀྱི་ལམ་ལུགས་འདི་འགྱུར་ནས་ད་ཤེས་བྱ་དེ་འཚོལ་ཞིབ་ཟེར་དགོས་རེད་པ། འདི་གི་སྟེགས་བུ་ཟེར་ན་འདི་གི་སྡིངས་ཆ་དེ་འགྱུར་ལྡོག་བྱུང་ཡོད་རེད། དེ་འདྲའི་ཟིག་ཡིན་པའི་རྒྱུ་མཚན་གྱིས་ད་ཁྱེད་རང་སློབ་གྲྭ་སོང་ན་མ་སོང་པ་ན་ཁྱེད་ཤེས་གི་མ་རེད་ཟེར་ཡ་དེ་ལ་མཚོན་པ་ན་དེ་ཁྱེད་རང་ཀླད་པ་སྦྱང་གི་ཡིན་པའི་རྟགས་རེད། དངོས་གནས་དེང་སང་གི་འཛམ་བུ་གླིང་གི་འགྲན་བསྡུར་དེ་ཨ་ནི་ག་བ་ཅིག་ལ་སླེབས་བསྡད་ཡོད་རེད་ཟེར་དེ་ཁྱེད་རང་གི་ཧ་མ་གོ་བའི་རྟགས་ཅིག་རེད། དེ་འདྲའི་གི་གནས་སྟངས་ཟིག་གི་ཁྱབ་ཁོངས་དེ་ནི་ཁྱེད་རང་གི་དོན་དངོས་དེ་ཧ་གོ་རྒྱུ་དེ་གནད་འགག་ཆེན་པོ་འདྲ་བོ་ཆགས་ཀྱི་རེད། དེ་ནས་མ་འོངས་པ་ལ་ཅིག་མཚོན་པ་ན་སློབ་གྲྭ་མ་སོང་བའི་ཁྱབ་ཁོངས་དེ་ནས་དེ་ནས་འཛམ་བུ་གླིང་གི་དཔེ་དེ་རིག་གནས་མང་པོ་ཟིག་འགྲེལ་བརྗོད་བྱེད་ཐུབ་ཀྱི་རེད། སོ་སོ་གི་བརྩོན་འགྲུས་བསྟེན་པ་ནས་སོ་སོ་གི་སློབ་སྦྱོང་བྱས་ནས་དེ་བྱེད་པ་ན་དེ་སོ་སོ་གི་དེ་འགྲེལ་བརྗོད་བྱེད་ཐུབ་ཀྱི་རེད། འགྲེལ་བརྗོད་བྱེད་པ་ཟེར་དང་དེ་ནས་སོ་སོ་གི་བརྩམས་ཆོས་ཤིག་སྤེལ་བ་ཟེར། ཚན་རིག་གི་ཁྱབ་ཁོངས་ཀྱི་བརྩམས་ཆོས་ཤིག་སྤེལ་རྒྱུ་དང་། ཚན་རིག་པ་གི་འགྲེལ་བརྗོད་དེ་འདི་འདྲའི་ཅིག་རེད་ཟེར་གི་དེ་གི་འགྲེལ་བརྗོད་བྱེད་རྒྱུ་དེ་གཉིས་ཀ་ངོ་བོ་གཅིག་པ་མ་རེད། འདི་གཉིས་ཀྱི་ཁྱད་པར་དེ་ང་ཚོ་གི་ཧ་གོ་གི་རེད། མདོར་ན་ག་རེ་རེད་ན་ཁྱེད་རང་གིས་ཚན་རིག་ཤེས་གི་མི་འདུག་ངས་ཚན་རིག་ཤེས་གི་ཡོད་ཟེར་གི་ག་ཚད་མི་ཚད་ག་ཚད་བརྒྱ་སྟོང་བཤད་ན་ང་ཚོ་ཚང་མ་རིག་ཚན་སྦྱང་མཁན་ཤ་སྟག་རེད། རིག་ཚན་དེ་སྦྱང་སྦྱང་སྦྱང་ནས་ང་ཚོ་ཚང་མ་གི་སྤྱི་ཚན་ཁྱབ་ཁོངས་ན་འདི་རིགས་ཅིག་བྱེད་ཀྱི་འདུག་ཟེར་ད་དེའི་རྩོད་པ་བྱེད་དགོས་རེད་པ། དེ་འདྲའི་ཟིག་ཡིན་པའི་རྒྱུ་མཚན་ད་ད་ལྟ་གི་ང་རང་ཚོ་རྩོད་པ་བྱེད་མཁན་གྱི་སྡེ་འདི་ན་སུ་གཅིག་ད་སྤྱི་ཚན་གྱི་ཁྱབ་ཁོངས་ནས་བསྡད་དང་ད་དེ་འདྲའི་བྱེད་མཁན་དེ་ཡོད་མ་རེད། སྤྱི་ཚན་གྱི་ཁྱབ་ཁོངས་ན་ངས་གོང་ཞུས་ནང་བཞིན་ཁོ་རང་ཚོ་གི་སྐྱེ་བ་སྔ་ཕྱི་ཟེར་ཡ་གི་རྣམ་ཤེས་ཟེར་ཡ་འདུག་ཤེས་པ་ཟེར་ཡ་འདི་ཚང་མ་མཐོང་བ་གི་གཞི་ཅིག་མ་རེད། མཐོང་གཞི་མཐོང་བ་གི་གཞི་ཅན་ཅིག་མ་རེད། དེ་ཡིན་པའི་རྒྱུ་མཚན་གྱིས་ཁོང་ཚོ་དེ་ཧ་གོ་གི་མ་རེད། མ་གཞི་ནས་ནི་ཁོ་རང་ཚོ་གི་དེ་ཧ་གོ་ཐུབ་གི་མ་རེད། དེ་ཧ་ཅང་གི་གནད་འགག་ཅིག་ཆགས་ཀྱི་ཡོད་རེད། Thanks for watching.